ཤས་ཨ་རི་ལ་འགྲོ་གི་ཡོད་རེད། ང་ཚོ་བོད་པ་ཁ་ཤས། ཨ་ནི་ཕ་མ་འདིར་བཞག་བཞག་གི་ཡོད་རེད། ཁ་ཤས་སྐྱེ་དམན་འདིར་བཞག་གི་ཡོད་རེད། ཁ་ཤས་སྤུ་གུ་འདིར་བཞག་ནས་འགྲོ་གི་ཡོད་རེད། ད་དེ་གས་དེ་མ་རབས་མ་རབས་རེད་ཤག་ལབ་ཐུབ་ཡ་མི་འདུག་མ་རབས་ཡོད་རེད། ཕར་འགྲོ་ཚར་བ་དང་ཨ་ནི་ཆང་ས་གཞན་དག་བརྒྱབ། ཨ་ནི་ཕ་མ་མིག་ཁོ་རང་མ་ལྟ་བ་བྱས། དེ་ཚོ་མ་རབས་རེད་བ་ད། དེ་མ་ཡིན་པ་ཨ་ནི་ཕ་གིར་འགྲོ་དཀའ་ལས་བརྒྱབ། ཁོ་རང་འགྲོ་དགོས་ཡ་གི་དམིགས་ཡུལ་ཁོ་རང་དེ་ཚུར་སོ་སོའི་ཕ་མ་སྤུན་ཀྱག་ནང་མི་ཨ་ནི་ཡར་རྒྱས་བཏང་ཡ་གི་ཆེད་དུ་ཨ་ནི་འགྲོ་བསྡད་མཁན་རིགས་ཅིག་འདུག་འགྲོ་སྟངས་ལ་གཉིས་འདུག་འོ་དེ་ནང་བཞིན་ཨ་ནི་ཕ་གིར་ནང་མི་ཚང་མ་བཞག་བྱས་བཅོམ་ལྡན་འདས་ནང་བཞིན་ཡིན་ན་དཔེ་དེ་ཕེབས་རེད་བ། ཤིང་ནགས་དཀྱིལ་ལ། འོ་དེ་འགྲོ་སྟངས་དེ་ལ་གཉིས་ཡོད་རེད། ང་ཐར་པ་ཐོབ་དགོས་འདུག་དེ་ཙམ་གྱི་ཆ་ནས་འགྲོ་མཁན་གཅིག་ཨ་ནི་ང་ཚོས་རྩིས་བཏང་ན་ད་ཡག་པོ་རེད་དེ། ཡང་བསམ་བློ་བཏང་སྟངས་གཞན་དག་ད་ཏོག་ཙམ་མ་རབས་འདྲ་པོ་ཆགས་རོགས་བྱེད་ཀྱི་འདུག་དེ་མ་ཡིན་པ་བྱས་ཨ་ནི་ཐེག་ཆེན་གྱི་དུས་ཚོད་དཔེ་དེ་ཁོ་རང་གཞན་གྱི་ཆེད་དུ་སོ་སོའི་ཕ་མ་སྤུན་ཀྱག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་ནས་ཨ་ནི་དཀའ་ལས་རྒྱག་མཁན་རིགས་གཅིག་ཆགས་པའི་ནང་ལོགས་ནས་བཅོམ་ལྡན་འདས་དེ་འོ་དེ་འདྲ་ཆགས་བསྡད། ཆགས་པ་མ་ཟད་ཚུར་ཕེབས་ནས་པཱ་ལགས་དང་ཨ་ཁུ་དང་ཤཱཀྱའི་ནང་གི་ལོགས་ལ་ཧ་ལམ་ཅིག་མི་རེ་ཟུང་མ་གཏོགས་ཆོས་ཀྱི་དེ་ཐར་པ་སྟོང་པ་ཉིད་མ་རྟོགས་མཁན་མི་རེ་ཟུང་མ་གཏོགས་མཐོང་ཡ་མེད་པའི་སྐད་ཆ་རེད། ཆ་ཚང་ལོ་ཕ་གི་ཆོས་ཀྱིས་ཁྱབ་པ་བཟོས་ཡོད་རེད། ད་ཨ་མ་ལགས་བཞུགས་ཡོད་མ་རེད་དེ། ད་དུང་ལྷ་ཡུལ་ལ་ཕེབས་བྱས་ཨ་ནི་ཨ་མ་རྩ་ལ་ཆོས་བཤད་བྱེད་དུས་ད་བཀའ་དྲིན་དངོས་གནས་གསབ་མཁན་འདི་ད་སྟོན་པ་བཅོམ་ལྡན་འདས་ཆགས་བསྡད་ཡོད་རེད། ཕ་མ་ལ་རེད་བ། བརྩེ་བ་དངོས་གནས་ཡང་དག་པའི་བརྩེ་བ་བྱེད་ཐུབ་མཁན་འདི་འོ་དེ་འདྲ་འདྲ་ཅིག་རེད། ད་ང་ཚོ་དུས་ཚོད་ག་ཚོད་ཡོད་པ་དེ་ཆ་ཚང་དེ་བདག་མེད་སྐོར་ལ་སྐད་ཆ་བཤད་ན། བྱས་ཙང་ད་བདག་མེད་སྐོར་ལ་སྐད་ཆ་བཤད་ཡོང་དུས་ཙ་ནས་ང་ངེད་ཀྱི་ཟེར་ཡས་དེ་ང་ཚོའི་ཚོར་སྣང་ཙམ་རེད། ཨ་ལེ་ངས་ལ་ད་གིན་ལབ་ཡས་ལབ་ཚར་བ། མེད་ལབ་པའི་སྐད་ཆ་མ་རེད་ད་ཟེར་ཡས་དེ་ལབ་ད་ལབ་ཚར་རེད་ད། བྱས་ཙང་ཚོར་སྣང་ཙམ་རེད་ཟེར་སྐད་ཆ་དེ་ག་རེ་རེད་ཟེར་ན། དཔེར་ན་དེ་འདྲ་ཡོད་རེད། མི་ཁ་ཤས་ཅིག་གིས་བརྟག་དཔྱད་བྱས་པ་རེད། ཨ་ནི་ལམ་ཁ་སྒང་ལ་འདི་བྱས། ཨ་ནི་ག་རེ་ཟེར་དགོས་རེད། ཀོཊ་རྫིག་པོ་འདྲ་པོ་ཞིག་ཕ་གིར་བཞག་ཨ་ནི་འདི་སྒང་ལ་འདི་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་གི་འདི་རེད། ཀོཊ་འདི། ཨ་ནི་འདི་ལབ་བྱས་ཨ་ནི་མི་ཡོང་མཁན་ཡོད་ན་འདི་གོན་བཅུག་གི་རེད། ཨ་ནི་གོན་ཚར་བ་དང་མི་འདི་གིས་ཀོཊ་འདི་གོན་ལྟ་གི་རེད་བ། ག་འདྲས་འདུག་ཟེར། ཡག་པོ་འདུག་ལམ་སང་འདི་ཀོཊ་འདི་མི་སྐད་གྲགས་ཆེན་པོ་སུ་གི་རེད་ཟེར་ན། ཨ་ནི་ཧི་ཊི་ལར་གི་རེད་ཟེར་མཁན་བཟོ་འདྲ་བོ་དང་། ཨ་རིའི་ནང་ལོགས་ལ་མི་སྡུག་ཅག་དེ་འདྲ་ཡོད་ས་རེད་བ། སྐད་གྲགས་ཆེན་པོ་དེ་འདི་གི་རེད་ལབ་དུས་ཁ་ཤས་མགྱོགས་མགྱོགས་ཕུད་ཀྱི་ཡོད་རེད། ཁ་ཤས་མ་སྐྱིད་པའི་ཚོར་སྣང་རྣམ་འགྱུར་དེ་ལམ་སང་ཐོན་གྱི་ཡོད་རེད། ད་ཡང་ཀོཊ་ད་ག་རང་རེད། ཀོཊ་གཅིག་པ་གཅིག་རྐྱང་རེད། ཡང་མི་སྐད་གྲགས་ཆེན་པོ་རེད་ཟེར། ཨ་ནི་དེ་ནས་མར་ཚུར་མི་དེ་ནས་སླེབས་ཡོང་དུས་ཙ་ནས་ཨ་ནི་གོན་བཅུག་གོན་ཚར་བ་དང་དེ་ཨོ་བྷ་མ་གི་ཕྱིས་སུ་ཡིན་ས་རེད་བ། བརྟག་དཔྱད་བྱེད་ཡ་དེ་ཨོ་བྷ་མ་གི་རེད་ཟེར་བཟོ་འདྲ་བོ་དང་། ཨ་ནི་ད་ལྟ་འཛམ་གླིང་ནང་དེ་ཚན་རིག་པ་སྐད་གྲགས་ཆེན་པོ་ཞིག་འདུག་ག་རེ་ཟེར། ཨ་ཟེར། ཨོ་ཁོ་གི་རེད་ལབ་དུས། ཅིག་ལམ་སང་ཁོ་རྣམ་འགྱུར་ཁོ་རང་འགྱུར་འགྲོ་བ། ག་རེ་འདུག་ལབ་དུས་སྤོབས་པ་འདྲ་ཞིག་སླེབས་ཀྱི་འདུག་ཟེར། བྱས་ཙང་ཀོཊ་གཅིག་པ་གཅིག་རྐྱང་རེད་བ། ད་འདི་བསམ་བློ་གི་ཨ་ནི་ཨན་སི་ཐན་གི་རེད། ཨོ་བྷ་མ་གི་རེད་ཟེར་དུས་ལམ་སང་ཅིག་སྤོབས་པ་ཞིག་སླེབས་ཀྱི་བ། མི་སྡུག་ཅག་འདི་གི་རེད་ཟེར་དུས་ལམ་སང་ཅིག་གི་སེམས་ནང་ལོགས་ལ་འདི་སླེབས་ཀྱི་བ། ཡང་དེ་མ་ཡིན་པ་དངོས་གནས་རང་མི་ན་ཚ་སྡུག་ཅག་འགོས་མཁན་དེ་འདྲ་གི་རེད་ལབ་ན་ད་ཁག་ཏོག་ཙམ་མི་འདུག་རྒྱུ་མཚན་ཏོག་ཙམ་འདུག་དུག་ལོག་གྱོན་ནས་ན་ཚ་འགོས་ཀྱི་རེད་ལབ་ན་ཡང་དེ་ད་རྒྱུ་མཚན་ཏོག་ཙམ་འདུག་དེ་འདྲ་སྐད་ཆ་མ་རེད་བ། བྱས་ཙང་འདི་ཁོ་རང་ཚོར་སྣང་གིས་བཟོས་བཞག་གི་འདུག་བྱས་ཙང་དངོས་གནས་བྱས་ན་ཀོཊ་གཅིག་པ་གཅིག་རྐྱང་རེད། དེ་ནང་བཞིན་གཅིག་གིས་ཕ་གིའི་ཕུང་པོ་མང་པོ་འདུག་ད་དེ་དེ་ནང་ལོགས་ལ་ཡིན་ན་ཕུང་པོ་མང་པོ་ཞེ་པོ་ཅིག་འདུག་དེ་ཞིབ་ཚགས་རུ་འགྲོ་ན་ས་ཁམས་ཆུའི་ཁམས་མེའི་ཁམས་རླུང་གི་ཁམས་ཚང་མ་གཅིག་པ་གཅིག་རྐྱང་རེད། མི་འདྲ་བ་ཡོད་མ་རེད། གཞི་རྩའི་ཆ་ནས། ད་དུང་ཕྲ་རུ་འགྲོ་ན་རྡུལ་ཕྲན་ཕྲ་མོ་སྒང་སླེབས་ཀྱི་རེད་བ། ཚན་རིག་ཡིན་ན་རེད་བ། རྡུལ་ཕྲན་ཕྲ་མོ་སྒང་སླེབས་ན་གཅིག་པ་གཅིག་རྐྱང་རེད་བ། དེ་ཡོད་རྒྱུ་དང་དེ་ཚོ་རགས་པ་ཐོག་ནས་བཤད་པ་ཡིན་ནའི་ཁྲག་གུ་རུབ་བི་ཨེ་ཁྱད་པར་ཡོད་ན་མ་གཏོགས་གཞན་གཅིག་པ་གཅིག་རྐྱང་རེད་བ། ཚང་མ་ཁྲག་གཅིག་པ་རེད། ཤ་གཅིག་པ་རེད། རུས་ཁོག་གཅིག་པ་རེད། ཤེས་པ་གཅིག་པ་རེད། ཡིན་ནའི་འདི་ངེད་ཀྱི་རེད་ཟེར་དུས་ཨ་ནི་དཔེ་ཞེ་པོ་ཅིག་འདི་ཡོད་ད་རྩ་ཆེན་པོ། འདི་ངེད་ཀྱི་མ་རེད་ཟེར་དུས་ཨ་ནི་འདི་ལ་དོ་སྣང་སྤྲད་ཀྱི་མི་འདུག་དེ་འདྲའི་ངེད་ཀྱི་མ་ཡིན་ན་ངའི་སྤུན་ཀྱག་གི་རེད་ལབ་ན་ཡང་ཏོག་ཙམ་ཅིག་ངེད་ཀྱི་དགྲ་གི་རེད་ལབ་ན་ཨ་ནི་རྦད་དེ་ཁོ་ར་འདི་བྱེད་ཡ་དེ། བྱས་ཙང་འདི་དབྱེ་བ་ཕྱེ་ཡ་དེ་ང་ཚོའི་ཚོར་སྣང་གི་ཐོག་ནས་ཕྱེ་བཞག་རྒྱུ་རེད། དངོས་ཡོད་གནས་ཚུལ་གྱི་ཨ་ནི་དབྱེ་བ་དེ་མ་རེད། འོ་དེ་གསུང་གི་འདུག་ད་འདི་ཨ་ནི་ཁུངས་སྐྱེལ་བྱེད་དགོས་དུས་ཙ་ནས་ག་འདྲས་རེད་ཟེར་དུས་ག་ལ། ཨ་ནི་རྒྱུ་མཚན་བཤད་དགོས་དུས་ཙ་ནས་དཔེར་ན། ད་ང་ཚོ་འདི་བུ་བུ་མོ་ལ་སྦྱར་ནས་སྐད་ཆ་བཤད་པ་ཡིན་ན་ཏོག་ཙམ་བློ་ལ་འཆར་བདེ་བ་ཡོང་སྲིད་ཀྱི་རེད། མང་ཆེ་ལ་བུ་བུ་མོ་གི་ཆགས་པ་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་དེ་ནང་བཞིན་དགྲ། ད་འདུག་བསྡད་དེ་མི་མང་པོ་ཡོད་པའི་སྒང་ལ་གཡས་གཡོན་ལ་དེའི་གཡས་གཡོན་ལ་མི་ཁ་ཤས་ཅིག་ཡོད་པ་བྱས། གཅིག་སོ་སོ་ཞེ་པོ་དགའ་ས་ཅིག་བུ་ཡིན་ན་བུ་མོ་ཡིན་ན་ད་གང་བྱས་གཅིག་ཡོད་པ་བྱས། གཅིག་ཡང་ན་ཚ་སྡུག་ཅག་གོས་དེ་ངས་དེ་པ་ཅིག་ལ་རྨ་དེ་འདྲ་ཡོད་དེ་ངས་དེ་འདྲ་ཅིག་ཡོད་པ་བྱས། སྡུག་ཅག་ཡོད་དེ་ངས་ཅིག་གཅིག་ཡང་ཕ་གི་སོ་སོ་མ་དགའ་ས་དགྲ་འདྲ་བོ་ཅིག་རླུང་ཞུགས་ལངས་ས་ཅིག་ཡོད་པ་བྱས། དེ་འདྲའི་ཅིག་དཀྱིལ་ལ་ཨ་ནི་མིག་བཙུམ་ནས་བསྡད་དེ་ར། མིག་བཙུམ་ནས་འདུག་བསྡད་དུས། གཅིག་ཐུག་བྱས་ན། ད་བསམ་བློ་ཡི་ཁྱད་པར་རེད། དགའ་ས་དེ་གི་ཐུག་སོང་བསམ་དྲན་ན་ཞེ་པོ་ཅིག་དགའ་སྣང་ཡོད་རེད། ད་ཕ་གི་དགྲ་དེ་གི་ཐུག་སོང་ཙང་ལམ་སང་རླུང་ལངས་ཡ་ཉེན་ཁ་ཡོད་རེད། ད་གདོང་པ་དཔེ་འབུར་ད་དཔེ་ཞེད་སྣང་ཚ་པོ་དེ་འདྲ་ཡོད་དེ་ངས་དེ་འདྲ་ཅིག་གིས་ཐུག་སོང་ལབ་ན་ཚོར་སྣང་སྐྱེ་ཡ་གི་ཉེན་ཁ་ཡོད་རེད། རེད་བ། བསམ་བློ་དེ་ཚོར་བ་དེ་མི་འདྲ་མི་འདྲ་སླེབས་ཀྱི་འདུག་ད་ཁོས་གིས་ཐུག་སོང་། དེ་ཙམ་མ་ཟད་ང་ལ་ཐུག་སོང་། བསམ་བློ་དེ་དེ་རེད་བ། དེ་སླེབས་དེ་ང་ལ་ཐུག་སོང་། ད་དངོས་གནས་ག་འདྲས་ཅིག་ཐུག་ས་དངོས་གནས་དེ་ག་འདྲས་ཅིག་འདུག་ལྟ་ག་འགྲོ་ན་མགོ་ལ་ཐུག་མི་འདུག་རྐང་པ་ལ་ཐུག་མི་འདུག་གློ་བ་སྙིང་དེ་ཚོ་ཐུག་མི་འདུག་སེམས་ལ་ཐུག་མི་འདུག་ཐུག་ས་དེ་ལག་པ་ལ་མ་གཏོགས་མི་འདུག་ཐུག་ས་དེ་ལག་པ་ཙམ་རེད། ལག་པ་ནས་ལག་པ་འདི་ཚོ་ལ་ཐུག་ཡོད་མ་རེད། དཔུང་པ་ཙམ་རེད། དཔུང་པ་གི་ནང་ལོགས་ལ་ཐུག་ཡོད་མ་རེད། ཕྱི་ལོགས་པགས་པ་དེ་འདྲའི་ཅིག་ལ་ཐུག་རེད། ཐུག་ས་དངོས་གནས་དེ་དེ་འདྲའི་ཅིག་མ་གཏོགས་མི་འདུག་རེད་བ། ང་ལ་ཐུག་སོང་ཟེར་ཚོར་བ་དེ་སྐྱེ་གི་ཡོད་རེད། ཐུག་ས་དངོས་གནས་དེ་དེ་འདྲའི་ཅིག་མ་གཏོགས་ཡོད་མ་རེད། ད་ཁོས་གིས་ཐུག་སོང་། ད་སོ་སོ་ཆགས་ས་དེ་གིས་ཐུག་པ་ཡིན་ན་འདུག་ཕྱིན་ཐུག་པ་ཡིན་ན། ཨ་ནི་ཁོས་གི་རྐང་པ་གློ་བ་སྙིང་འདི་ཚོས་ཐུག་ཡོད་མ་རེད། སེམས་ཀྱིས་ཐུག་ཡོད་མ་རེད། ཐུག་ས་དེ་མཛུབ་གུ་བཙུགས་ག་འགྲོ་ན་ལག་པ་རེད། ལག་པ་མཛུབ་གུ་བཙུགས་ག་འགྲོ་ན་འདི་ཡན་ཆད་འདི་རེད། འདི་ཡན་ཆད་འདི། འདི་ཡའི་མཛུབ་གུ་བཙུགས་ན་རྒྱབ་དང་ནང་ལོགས་འདི་ཚོས་ཐུག་མ་ཕྱི་ལོགས་པགས་པ་ཅིག་དོར་ཧྲིག་འདི་དུས་ན་པགས་པ་གཉིས་ཐུག་རེད་ད། རེད་བ། པགས་པ་གཉིས་ཐུག་རྒྱུ་ཡིན་པ་ཅིག་ལ་ཨ་ནི་ང་ཚོས་གི་བཟོས་ནས་ང་ལ་ཐུག་སོང་། ཁོ་གིས་ཐུག་སོང་ལབ་བྱས་ཨ་ནི་ཁོང་ཁྲོ་ཟ་ཡས་འདོད་ཆགས་སྐྱེ་ཚོར་སྣང་སྐྱེ། འདི་ཚང་མ་ང་ཚོའི་སེམས་ཀྱིས་བཟོས་ཀྱི་འདུག་ད་སེམས་ཀྱི་ཚོར་སྣང་ཅིག་རེད་དོ། བྱས་ཙང་ནོར་བསྡད་ཤག་སྐད་ཆ་དེ་དེ་རེད་ད། བྱས་ཙང་འདི་བྱེད་དུས་ཙང་ནས། བྱས་ཙང་ལྷག་པར་དུ་དཔེར་ན་གདོང་པ་སྡུག་ཅག་ཡོད་དེ་ངེས་ཅིག་ཐུག་པ་ཡིན་ནས། ལག་པ་སྡུག་ཅག་ཡོད་ན་ཡང་ཁོ་ཁག་མི་འདུག་ལག་པ་འདི་རྩུབ་པོ་འདྲ་ཅིག་ཡོད་ན་ཡང་ཁྱད་པར་ཏོག་ཙམ་ཡོད་རེད་བ། ལག་པ་འཇམ་ལོས་ཡོད་ན། གདོང་པ་སྡུག་ཅག་ཡིན་ནས་ལག་པ་ཐུག་ཡས་ལ་ཁྱད་ག་རེ་ཡོད་རེད། མིག་ལྟ་སྙིང་བྲོ་གི་མི་འདུག་མིག་མ་ལྟ་ན་འགྲིག་གི་རེད་བ། ལག་པ་གཅིག་པ་གཅིག་རྐྱང་རེད་བ། བྱས་ཙང་ང་ཚོས་ཀྱི་ཁོ་ཟེར་ནས་གཅིག་བཟོས་བྱས་སེམས་ནང་ལོགས་ལ། འདི་གི་ཚོར་སྣང་འདི་གི་ཐོག་ནས་སླེབས་ཀྱི་འདུག་མཛུབ་གུ་བཙུགས་པ་འགྲོ་ན་དེ་ཙམ་མ་གཏོགས་མི་འདུག་ཨ། ད་འདི་དཔེར་མཚོན་གཅིག་རེད་བ། འོ་འདི་ནང་བཞིན་གཅིག་གིས་ཨ་ནི་ཚང་མ་ལ་ང་ལ་ཐུག་སོང་ང་ལ་བྱས་སོང་ཚང་མ་ཕུང་པོ་འདི་གི་བལྟས་ནས་ཨ་ནི་བཏགས་བཞག་པ་ཅིག་མ་གཏོགས་ཚོར་སྣང་སྐྱེས་བསྡད་པ་ཅིག་མ་གཏོགས། ང་ད་ག་རང་རེད་ཟེར་ཅིག་དེ་འདྲའི་ཅིག་ཨ་ནི་ཕ་གི་རྫས་ཀྱི་ཐོག་ནས་ཨ་ནི་འགྲེལ་བཤད་དེ་རྒྱབ་ཐུབ་ཀྱི་མི་འདུག་འོ་འདི་བྱེད་ཀྱི་ཡོད་རེད། བྱས་ཙང་ད་དེའི་དཔེ་མཚོན་གཅིག་ཡང་དེ་ཡག་པོ་ཡོད་རེད། ང་ཚོས་ད་ལྟ་སྔོན་མ་རྡ་རམ་ས་ལ་ལ་རྒྱ་གར་དང་བོད་པ་རྒྱབ་འདྲེ་ཤོར་སོང་། བྱས་ཙང་ད་དང་པོ་རྒྱ་གར་གཅིག་དང་བོད་པ་གཅིག་འཛིང་རེད་བ་ད། ད་སང་ཉིན་གནངས་ཉིན་བོད་པ་གཞན་དག་ལ་རྡུང་ག་འགྲོ་གི་རེད་ཁོས། བོད་པས་གི་བྱས་རེད་ཟེར་ལབ་ནས་རེད་བ། ཨ་ནི་ང་ཚོས་གི་ད་མཚམས་མཚམས་ཁོང་ཁྲོ་ཟ་ན་རྒྱ་གར་གི་བྱས་རེད་ཟེར་རྒྱ་གར་གཞན་དག་ལ་ཁོང་ཁྲོ་ཟ་སྲིད་ཀྱི་རེད་བ། དངོས་གནས་བྱས་ན་ཁ་སང་རྡུང་མཁན་དེ་ཁ་སང་རྡུང་མཁན་དེ་གཞན་དག་རེད་བ་བོད་དེ་ཁོ་ར། ད་རིང་རྡུང་ས་དེ་གཞན་དག་རེད། མི་བོད་དེ་གཞན་དག་རེད། ཁོས་གི་སྐད་སྐད་བྱས་མེད་པ། ད་ལྟ་རྡུང་ས་དེ། དེ་སེམས་ཀྱི་བོད་པས་བྱས་སོང་ལབ་ནས་རྡོག་རྡོག་ཅིག་བཟོས་ཡོང་དུས། དེ་གི་ཐོག་ནས་ཨ་ནི་མི་གཞན་དག་ཅིག་ལ་རྡུང་ག་འགྲོ་གི། འོ་དེ་ནང་བཞིན་ཅིག་གིས། ཨ་ནི་མི་གཅིག་གིས་ང་ལ་ཨ་ནི་དེ་གདོང་ལྕག་གཞུས་ན། ཨ་ནི་ཁོའི་རྐང་པས་གཞུས་རེད། ཨ་ནི་རྐང་པ་རང་ལ་རྡུང་ག་འགྲོ་ན་ཡང་རྒྱུ་མཚན་ཏོག་ཙམ་འདུག་ཨ། ཁོས་དཔུང་པ་ལ་ག་རེ་བྱས་ནས་གཞུས་དགོས་རེད། དཔུང་པས་གས་བྱས་མེད་པ། ཁོས་མགོ་ལ་ག་རེ་བྱས་ནས་གཞུ་བ་འགྲོ་དགོས་རེད། ཁོས་མགོ་གིས་གས་གས་བྱས་མེད་པ། བྱས་ཙང་འདི་ང་ཚོས་ཀྱི་མགོ་དང་རྐང་པའི་སྐད་ཆ་མེད་པ་བྱས་ཁོས་ཀྱིས་བྱས་སོང་། ཨ་ནི་ཁོ་ལ་གཞུས་ཡིན། ཅིག་འཆར་གྱི་འདུག་ཕ་གི་ཁོ་ཟེར་རང་དབང་བ་ཅིག་འདི་ང་ཚོས་ཀྱི་བསམ་བློ་གིས་བཟོས་པ། བོད་པས་ཀྱིས་བྱས་སོང་རེད་བ། འདི་ལབ་དུས་དངོས་ཡོད་གནས་ཚུལ་འདི་ཁ་སང་རྡུང་མཁན་འདི་དང་ཕ་དེ་རིང་རྡུང་ས་འདི་མཛུབ་གུ་བཙུགས་ག་འགྲོ་ན་ཁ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 ་རེད་དོ། འདི་ནང་བཞིན་ཕར་གཞུས་ས་མགོ་ལ་གཞུས་རེད། ཚུར་གནོད་སྐྱེལ་མཁན་འདི་རེད། རྐང་པ་རེད། ཨ་ནི་ཁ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 ་རེད་དོ། ཡིན་ནའི་ཁོས་ཀྱིས་གཞུས་སོང་ཟེར་དེ་ང་ཚོའི་སེམས་ཀྱིས་ཨ་ནི་བཏགས་བཞག་རྒྱུ་རེད། སྐད་ཆ་འདི་རེད། བྱས་ཙང་འདི་བྱེད་དུས་ཙང་ནས་ཨ་ནི་ད་ལྟ་དེ་འདྲ་ལབ་ན་འགྲིག་གི་འདུག་དཔེར་ན་པགས་པ་འདི་ལབ་ན་འདྲ། དཔུང་པ་འདི་ང་རེད་པས་ཟེར་ན། ང་མ་ཡིན་པ་ད་ཕལ་ཆེར་ལས་སླ་པོ་རེད་བ། དཔུང་པ་འདི། བྱས་ཙང་འདི་ལ་རེག་ཡོང་དུས་ང་ལ་རེག་ཟེར་ན་སྐྱག་རྫུན་ཆགས་མ་སོང་། རྫུན་མ་ཆགས་སོང་། ག་རེ་ཟེར་ན། འདི་ལ་རེག་ཡོང་དུས། རེག་ས་འདི་འདི་མ་གཏོགས་མི་འདུག་ཨ། འདི་ང་མ་རེད་བ། མ་ཡིན་དུས་ཙང་ནས་ང་ལ་རེག་སོང་ལབ་ཡ་འདི། རྫུན་མ་འདྲ་པོ་ཆགས་སོང་། ད་འཇིག་རྟེན་ཡོངས་གྲགས་བྱས་ན་སྐྱག་རྫུན་མ་རེད་བ། ད་ཁོ་འདི་རེད་མ་གཏོགས་གང་ཅི་རྫུན་མ་ཆགས་སོང་ད་དེ། བྱས་ཙང་འདི་བྱེད་དུས་ཙང་ནས་ང་ལ་རེག་སོང་ཟེར་དེ་རྫུན་མ་རེད་ཤག་འདི་ནང་བཞིན་ང་ལ་ལྟ་གི་འདུག་ངེད་ཀྱི་དབྱིབས་དང་ཁ་དོག་འདི་ལ་མ་གཏོགས་མཐོང་ཡ་ཁོ་རང་ཡོད་མ་རེད། མིག་ལོག་ལྟ་ན་འདྲ། ཡག་པོ་བྱས་ནས་ལྟ་ན་འདྲ། བྱས་ཙང་འདི་ལ་བརྟེན་ནས་བློ་ལ་ཨ་ནི་ང་ལ་ལྟ་སོང་ཟེར་ནས་ཨ་ནི་རྣམ་གཞག་བྱས་བཞག་པ་ཅིག་བྱས་ཙང་ལག་པས་གཞུས་པ་ལ་བརྟེན་ནས་ངས་གཞུས་ཡིན་ཟེར་རྣམ་གཞག་བྱས། མིག་གིས་མཐོང་བ་ལ་བརྟེན་ནས་ངས་མཐོང་སོང་ཟེར་ནས་རྣམ་གཞག་བྱས། ཤེས་པ་འདི་གིས་སྡུག་བསྔལ་མྱོང་བ་ལ་བརྟེན་ནས་ངས་སྡུག་བསྔལ་མྱོང་སོང་ཟེར་ནས་རྣམ་གཞག་བྱས། ཤེས་པ་འདི་གིས་ཨ་ནི་ཤེས་པ་ལ་བརྟེན་ནས་ངས་ཤེས་སོང་ཟེར་ནས་རྣམ་གཞག་བྱས། ཅེས་ཁ་སང་དང་པོ་གཅིག་ལབ་ཡིན་པ། རྟེན་འབྲེལ་ལ་གཉིས་ཡོད་རེད། རྒྱུ་རྐྱེན་གྱི་རྟེན་འབྲེལ་དང་། བརྟེན་ནས་བཏགས་པའི་རྟེན་འབྲེལ། བྱས་ཙང་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་དུས་ཨོ་འདི་ཆགས་དགོས། ལག་པས་གཞུས་པ་ལ་བརྟེན་ནས་ངས་གཞུས་ཟེར་རྣམ་གཞག་དེ་བྱས་བསྡད་པ། བྱས་ཙང་ད་ངས་གཞུས་ཡིན། ངས་བྱས་ཡིན། ངས་འདི་བྱས་ཚང་མ་ལོ་ཕ་གིའི་ཕུང་པོ་ལ་བརྟེན་ནས་རྣམ་གཞག་བྱས་བཞག་ཡོད་ཅིག་མ་གཏོགས། ཕུང་པོ་འདི་ཕར་བཞག་ནས་ཨ་ནི་ང་འདི་གིས་ག་འདྲ་བྱས་རེད་སྐད་ཆ་བཤད་པ་ཡིན་ན་ཨ་ནི་བྱེད་སྟངས་ཅིག་བཤད་ཡ་ཡོད་མ་རེད། ལོགས་སུ་ཅིག་འདི་ནང་བཞིན་ཨ་ནི་ང་ལ་གནོད་པ་སྐྱེལ་སོང་། ང་ལ་ཨ་ནི་ཕན་ཐོགས་བྱས་སོང་ཟེར་སྐད་ཆ་འདི་ཚང་མ་ལོ་ཨ་ནི་ཕུང་པོ་ལ་བྱས་པ་ལ་བརྟེན་ནས་ང་ལ་བྱས་སོང་། སྐད་ཆ་འདི་བཤད་པ་རེད་མ་གཏོགས། ཕུང་པོ་གཅིག་ལ་མ་བརྟེན་པའི་ཐོག་ནས་ཕུང་པོ་གཅིག་ལ་གང་ཡང་མ་བྱས་པའི་ཐོག་ནས་ང་ལ་བྱས་སོང་ཟེར་སྐད་ཆ་འདི་ཨ་ནི་རྣམ་གཞག་འདི་ཡོད་མ་རེད། བྱས་ཙང་ཨ་ནི་ང་ང་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་ཡོད་པ་སྐད་ཆ་འདི་རེད་ད། བྱས་ཙང་ཕུང་པོ་ལ་བརྟེན་ནས་ཡོད་པ་ཟེར་དུས་ཨ་ནི་རང་དབང་དུ་ཡོད་མ་རེད་ཟེར་སྐད་ཆ་འདི་སླེབས་ཡོད་རེད། འདི་ལ་ཨ་ནི་བདག་མེད་པ་ཟེར་སྐད་ཆ་འདི་འདྲ་ཞིག་སླེབས་ཀྱི་འདུག་